ད་བློ་རིག་གི་དོན་གཅིག་གི་ཐ་སྙད་དེ། ད་ག་བ་ནས་བྱུང་འདུག་མཁས་པ་སུས་ཐོག་མར་མཛད་བཞག་རྒྱ་གར་གྱི་མཁས་པ་དེ་གས་ཀྱིས་ཐོག་མར་ཐ་སྙད་ཀྱི་རྣམ་གཞག་མཛད་པ་རེད་དམ། ཡང་ན་བོད་ཀྱི་གི་ང་ཚོ་མཁས་པ་དེ་གས་ཀྱིས་སྲོལ་བཏོད་པ་རེད་ཟེར་ཀྱང་དེ་བོད་ཀྱི་མཁས་པ་དེ་གས་ཀྱིས་སྲོལ་བཏོད་པ་འདྲ་ཅིག་ད་བོད་ཀྱི་མཁས་པ་དེ་གས་ཀྱིས་བློ་རིག་དོན་གཅིག་གི་རྣམ་གཞག་དེ་ཅིག་ག་དུས་མཛད་པ་རེད། མཁས་པ་གང་གིས་ད་བློ་རིག་དོན་གཅིག་གི་དེ་ནས་ཐ་སྙད་དེ་སྲོལ་མཛད་པ་རེད་ཟེར་ཀྱང་དེ། ད་བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་སུ། དེ་ནས་མཁན་ཆེན་ཞི་བ་འཚོས་མཛད་འཇོག་གི་ཚད་མ་དེ་ཁོ་ན་ཉིད་བསྡུས་པ་ཟེར་བ་འདྲ་བོ་དང་། དེ་ག་ནང་བཞིན་ཀ་མ་ལ་ཤཱི་ལས་མཛད་འཇོག་གི་ཚད་མ་གི་འགྲེལ་བ་དང་། ད་དེ་གས་ནས་ཚང་མེད་རེད། དེ་ག་ནང་བཞིན་གི་དེ་ནས་རྔོག་ལོ་ཡབ་སྲས་ཀྱི་གཞུང་དེ་གའི་ནང་ལ་ལྟ་ཡོང་དུས་ད་བློ་རིག་དོན་གཅིག་གི་རྣམ་གཞག་ཟེར་ས་ཁ་སི་ཀའི་དེ་ཡན་ཆོད་ལ་ང་ཚོ་བོད་ཀྱི་གི་ཚད་མ་རིག་པའི་གཞུང་ལ་ལྟ་ཡོང་དུས་ས་ཁ་དེ་ཙམ་མེད་པ་རེད། ད་བློ་རིག་དོན་གཅིག་གི་རྣམ་གཞག་དེ་ས་ཁ་གང་ནས་བྱུང་བ་རེད་ཟེར་ཡོང་དུས་ཕྱྭ་པ་ཆོས་ཀྱི་སེང་གེ་གིས་མཛད་པ་རེད། ད་དེ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་ཚད་མ་གི་ནང་ནས་ཡང་ས་ཁ་མཛད་ཡོད་རེད་ལ། ད་ལྟ་ཕྱྭ་པ་ཆོས་ཀྱི་སེང་གེ་ཁོ་རང་གིས་མཛད་འཇོག་གི་ཚད་མའི་གཞུང་ལུགས་ཀྱི་ནང་ནས། ཚད་མིན་གྱི་བློ་ལ་ཡིད་དཔྱོད་ལ་སོགས་པ་ལྔ་དང་། ཚད་མ་ལ་དེ་ནས་གཉིས་ཟེར་ནས་བློ་རིག་དོན་གཅིག་གི་ཐ་སྙད་དེ་ཕྱྭ་པ་ཆོས་ཀྱི་སེང་གེ་གིས་མཛད་ཡོད་པ་འདྲ། དུ་ཟེར་རེད་ད། བློ་རིག་དོན་གཅིག་གི་རྣམ་གཞག་དེ་བོད་གངས་ཅན་གྱི་ལྗོངས་ལ་ཐོག་མར་ཐ་སྙད་མཛད་པ་པོ་དེ་ཕྱྭ་པ་ཆོས་ཀྱི་སེང་གེ་ཆགས་དེ་ཡོད་པ་དེ་གནད་འགག་ཅིག་རེད་བཞག་དེ་འདྲ་ཡིན་དུས། ད་བློ་རིག་གི་དོན་པོ་དེ་ཡང་ཀྱི་ཁོ་གོ་རིམ་དུ་མ་སོང་ན་རིམ་པ་བཞིན་དུ་ཀྱི་སྐྱེ་སྟངས་སྟངས་ཟེར་ན་འདྲ་མ་གཏོགས་བློ་རིག་གཅིག་གཅིག་ལ་ངོ་བོ་འགྲོ་སྟངས་ཟེར་ན་འདྲ། དུ་བྱས་ན་ཡང་བསམ་བློ་ཅིག་གཏོང་བྱུང་དུས་བློ་རིག་དོན་པོ་དེ་ལ་ཡང་གོ་རིམ་འདྲ་ཅིག་གོ་རིམ་དེ་དང་པོ་ད་ག་འདྲ་འདྲ་ཅིག་རེད་ཟེར་བྱུང་དུས་དང་པོ་ལོག་ཤེས་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ད་བློ་ལོག་ཤེས་དེ། དེ་ནས་རྒྱུ་རྐྱེན་དུ་མ་ལ་བརྟེན་ནས་ལོག་ཤེས་དེ་ཉིད་དེ་ནས་ཀྱི་ཐེ་ཚོམ་ངོ་བོར་འགྲོ་ཡ། ལོག་ཤེས་ཐེ་ཚོམ་ངོ་བོར་འགྲོ་ཡ་ཡོད་རེད། དེ་ཡིན་དུས་དང་པོ་ལོག་ཤེས་ལྟ་བུ་ཅིག་གཉིས་པ་ལ་ཐེ་ཚོམ། ཐེ་ཚོམ་དེ་ཡང་ད་ཡང་ཀྱི་གོམས་པ་དང་སོ་སོ་གི་བསམ་བློ་གཏོང་ནས་རྒྱུ་རྐྱེན་གཞན་དག་རེད། གང་ལྟར་བློ་ཡར་རྒྱས་འགྲོ་ཟེར་ན་འདྲ་མི་འདུག་དུས་སུ་ཆགས་ཡོང་དུས་རིམ་པ་བཞིན་དུ་མཐའ་གཅིག་འཛིན་གྱི་བློ་ངོ་བོར་སོང་ནས་ཡིད་ལ་སྒྲོ་འདོགས་མ་ཆོད་ན་ཡང་མཐའ་གཅིག་འཛིན་གྱི་བློ་རུ་ངོ་བོར་སོང་ནས་དེ་ནས་ཡིད་དཔྱོད་ཀྱི་ངོ་བོར་བུད་དེ་འདྲ། གསུམ་པ་དེ་ལ་ཡིད་དཔྱོད་ངོ་བོ་དུས་སུ་བྱས་ན། ད་ཡིད་དཔྱོད་རྒྱུད་ལ་ལྡན་པའི་གང་ཟག་ཟེར་ན་འདྲ་མི་འདུག་དེ་ལ་དེ་ནས་རྟགས་དང་། རྒྱུ་མཚན། དཔེ་དང་། ད་རྒྱབ་ལྗོངས་ཀྱི་ལོ་རྒྱུས་མང་པོ་ཅིག་ཤེས་ཀྱི་འོང་སྟེ། ད་འདི་གི་བློ་དེ་མཐའ་གཅིག་འཛིན་གྱི་བློ་དེ་ཉིད། ད་ག་རང་བསྡད་བསྡད་པ་ཙམ་མ་ཡིན་པ་བྱས་ནས། དེ་ནས་མི་མཐུན་ཕྱོགས་ཀྱི་སྒྲོ་འདོགས་བཅད་ནས། རྗེས་དཔག་ཚད་མའི་ངོ་བོ་ཆགས་ཡ། དོ་ཟེར་ཡ། ད་རྗེས་དཔག་ཚད་མ་ཟེར་ད་ང་ཅི་ཆེན་ཤེས་དེར་མ་གཏོགས་པའི་དཔེར་ན་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མའི་ངོ་བོ་འཕོ་ཡ། ཕུང་པོ་མི་རྟག་པ་རྟོགས་པའི་ཡིད་དཔྱོད་དེ་ཉིད། དོན་འགྲུབ་ཀྱི་ཡིད་དཔྱོད་དེ་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མའི་ངོ་བོར་འཕོ་ཡོང་དུས། དེ་གང་ཚེ་གི་ཡན་ལག་དང་མ་བྲལ་བ་ཡང་ཡང་གོམས་པ་བྱས་པ་ལ་བརྟེན་ནས་མངོན་སུམ་གྱི་ངོ་བོར་འཕོ་གི་ཡོད་པ། དོ་ཅི་རེད་ཡ། དེ་འདྲ་ཡིན་དུས་རིམ་པ་བཞིན་དུ་བློ་དེ་ཡར་རྒྱས་འདྲ་མ་སོང་ན་བློ་གཅིག་སྟེང་ནས་བརྩི་བྱུང་དུས་རིམ་པ་བཞིན་དུ་ཡར་རྒྱས་འདྲ་མ་སོང་ན་རྦད་དེ་མངོན་སུམ་ངོ་བོར། མངོན་སུམ་དུ་ཡོད་རྣལ་འབྱོར་མངོན་སུམ་གྱི་ངོ་བོར་འཕོ་ཡ་ཡོད་པ། དེ་འདྲ་ཅིག་འགྲོ་ཡ་ཡོད་པ་འདྲ་ཅིག་ད་ལྟ་རྗེས་དཔག་འཕྲོ་དེ་ན་སྤྱི་དོན་དེ་དེ་རེད། བཅད་ཤེས། བཅད་ཤེས་ཟེར་ཡ་དེ་ག་རེ་ཟེར་གྱི་འོང་དེ་མངོན་སུམ་ཡིན་ན་འདྲ། ཡུལ་རྟོགས་པའི་གི་མངོན་སུམ་ཡིན་ན་འདྲ། རྗེས་དཔག་ཡིན་ན་འདྲ། དེ་དེ་ནས་སྐད་ཅིག་གཉིས་པ་ཕན་ཆད་ལ་བཅད་ཤེས་ཆགས་བསྡད་ཡོད་རེད། ད་མངོན་སུམ་ཡིན་ན་འདྲ་ཟེར་གྱི་འོང་དེ་ཡང་འདི་སོ་སྐྱེ་རྒྱུད་ཀྱི་མངོན་སུམ་གཞིར་བཅས་པ་ལ་བཞག་དགོས་རེད་མ་གཏོགས་པའི་རྣམ་མཁྱེན་སྐད་ཅིག་གཉིས་པ་ལ་སོགས་པ་ཕན་ཆད་ཚད་མ་རང་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་གྱི་འོང་དེ། རྣམ་མཁྱེན་ཟེར་བ་དེ་ཁོ་ཡིད་བཞིན་གྱི་ནོར་དང་དཔག་བསམ་གྱི་ཤིང་ནང་བཞིན་ག་དེ་ཡིན་ན་ཡུལ་གཟིགས་གཟིགས་མ། ཡུལ་རྟོགས་པ་དང་ཆོས་ཀྱི་འཁོར་ལོ་བསྐོར་ཡས་སྙམ་པའི་ཀུན་སློང་ག་གེ་དགོས་མ་རེད། འདི་ཙམ་རྣམས་ཀྱི་གི་དེ་ནས་ལས་དང་སྨོན་ལམ་བསམ་པར་ཁོ་ཅིག་དུས་སུ་སྨིན་པ་ཅིག་བྱུང་བ་ཡིན་ན། དེ་ལ་དཔག་པའི་གི་དེ་ནས་ཁོ་ཆོས་གསུང་ཡ་དང་། ཆོས་སྐད་ཐམས་ཅད་རྒྱན་ཆར་དུ་གཟིགས་གཟིགས་མ་ཡོད་སོང་ཙང་དེ་ལ་ཚད་མ་མ་གཏོགས་ཚད་མིན་གྱི་བློ་གང་འཇོག་ཤེས་མ་རེད། གང་ལྟར་དེ་འདྲའི་གི་ད་བཅད་ཤེས་དང་། རྟོག་པའི་ངོ་བོར་གྱུར་པའི་བཅད་ཤེས་དང་རྗེས་དཔག་དེ་གི་ཡང་ གང་ཚེ་ཡན་ལག་མ་བྲལ་བ་གང་བྱུང་དེ། ད་སྔོན་བསགས་སྔོན་འཕོ་འགྲོ་ཡ། སྔོན་བསགས་སྔོན་ཡང་འགྲོ་ཡ་ཡོད་པ། དེ་འདྲ་ཡིན་ཏེ། དྲུག་པ་དེ་ལ་སྔོན་བསགས། ད་བདུན་པ། དེ་སྣང་ལ་མ་ངེས་ཟེར། ད་སྤྱིར་བཏང་སྣང་ལ་མ་ངེས་ཟེར་དེ་ལ། འདི་སྐབས་སུ་དེ་ནས་སྣང་ལ་མ་ངེས་དེ་བློ་རིག་བདུན་གྱི་ནང་ནས་ཐ་མ་ལ་འདུག་ཟེར་ན། དྲངས་དེ་ཡང་རེ་ཅི་རེད་ཡ་དེ། ད་དེ་སྣང་ལ་མ་ངེས་དེ་བློ་རིག་བདུན་གྱི་ནང་ནས་ཐ་མ་དེ་དྲངས་ཡ་དེ་ལ་དེ་ཙམ་གྱིས་འགྲེལ། དམིགས་བསལ་གྱི་འགྲེལ་ཡོད་པ་འདྲ་ཅིག་ཚོར་མ་སོང་། གཞན་དེ་ཡན་ཆོད་དེ་ལ། ལོག་ཤེས་ནས་བྱས་ན། ཐེ་ཚོམ། ཡིད་དཔྱོད། རྗེས་དཔག་བཅད་ཤེས། མངོན་སུམ། འདུག་སེ་བྱས་ནས་མར་རིམ་པ་བཞིན་དུ་མར་མཐར་ཆགས་སུ་ཐེག་ཅིག་འོང་དུས་གཅིག་བྱས་ན་འབྲེལ་ཆགས་འདྲ་ཅིག་གཞི་གཅིག་ཏུ་བསམ་བློ་ཅིག་གཏོང་བ་ཡིན་ན་ཕུང་པོ་མི་རྟག་པ་རྟོགས་པའི། ཕུང་པོ་མི་རྟག་པ་རྟོགས་པའི་དེ་ནས་བློ། དེ་རྒྱུན་སྔ་མ་ལ་ཡང་ལོག་ཤེས་ནས་འགོ་བཙུགས་ནས་ཐེ་ཚོམ་དང་ཐེ་ཚོམ་ནས་བྱས་ནས་ཡིད་དཔྱོད། ཡིད་དཔྱོད་ནས་བྱས་ནས། རྗེས་དཔག་རྗེས་དཔག་ནས་བྱས་ནས་བཅད་ཤེས། བཅད་ཤེས་ནས་བྱས་ནས་མངོན་སུམ་ངོ་མ་གི་འབྲེལ་ཆགས། དོན་དུ་ཡོང་ཡ་ཡོང་ཆོག་དོན་དུ་ཅི་རེད་ཀྱང་། སྣང་ལ་མ་ངེས་རེད། ད་དེ་འོག་ཏུ་མ་དྲངས་རང་ཆགས་འདུག་གང་ལྟར་སྣང་ལ་མ་ངེས་ཟེར་བ་དེ་ཡང་སྤྱིར་བཏང་སྣང་ལ་མ་ངེས་ལ། ཡིག་ཆ་གི་ཁ་ནས་སྣང་ལ་མ་ངེས་ཟེར་བ་དེ་ད་རྟོག་མེད་ཀྱི་ཤེས་པ་མ་གཏོགས་སྐད་ཡོད་མ་རེད། འདི་སྐབས་སུ་སྣང་ལ་མ་ངེས་ཟེར་ཀྱང་དེ་ངེས་པ་དེ་རྟོག་པ་མ་རྟོགས་པ་ཅིག་བཞག་དགོས་རེད་ཟེར་བ་རེད་བ། དེར་མ་གཏོགས་པའི་རྟོག་མེད་ཀྱི་ཤེས་པ་ལ་ག་གེ་ངེས་ཡ་ཡོད་མ་རེད་ཟེར་སློབ་དཔོན་ཚོགས་ཀྱི་གླང་པོ་གིས་གསུངས་པ་རེད་བ། དེ་ཡིན་ཏེ། ཡང་ཁ་ཤས་ཀྱིས་སྣང་ལ་མ་ངེས་ལ། ངེས་པར་དུ་མངོན་སུམ་ཡང་དགོས་ཡ་ཟེར་གི་ཡོད་མ་རེད་ཟེར། སྣང་ལ་མ་ངེས་ན་མངོན་སུམ་ཡང་དགོས་ཡ་ས་ཁ་ཟེར་གི་ཡོད་མ་རེད། དེ་ཡང་དེ། རྟོག་པ་དེ་ཡིད་ལ་ཡང་དེ་ནས་སྣང་ལ། རང་ཡིད་གསལ་བ། རང་ཡིད་སྣང་ཞིང་དེ་མ་ངེས་པ་གང་ཡིན་པ་དེ་ལ་དེ་ནས་སྣང་ལ་མ་ངེས་ཆགས་འགྲོ་གི་རེད་བསམ་འདྲ་བོ་དང་། ཡང་བློ་དོན་མཐུན་རེ་ཅིག་བཞག་པ་ཡིན་ན། དེ་འདྲ་ཅིག་བཞག་བསྡད་པ་ཡིན་ན་ད། དཔལ་ལྡན་ཐལ་འགྱུར་བ་ལྟ་བུ་ཅིག་ལ་ད་གཡག་ཚེ་ནས་ད་ལྟ་ཤེས་བསྡད་ཀྱི་ཡོད་རེད་འདི་གི། བློ་རིག་བདུན་དེ། སྤྱིར་བཏང་ད་བློ་རིག་བདུན་གྱི་རྣམ་གཞག་དེ། མ་ཅོག་གྲུབ་མཐའ་འོག་མ་ནས་བྱས་ཏེ་ད་ཐལ་འགྱུར་བར་དུ་བཞག་ཡོད་རེད། དེ་ནང་ནས་ད་ཐལ་འགྱུར་ལུགས་ལ་སྣང་ལ་མ་ངེས་ཡོད་དང་མེད་ཡིན། སྣང་བ་གང་ག་ལོག་དེ་ཚད་མས་ཀྱིས་གྲུབ་ཚར་ཏེ། དེ་མ་ངེས་པ་ཅིག་ལྷག་ཡ་མི་འདུག་ཟེར་ཡང་དེ་འདྲ་ཡང་བསམ་བློ་གཏོང་ས་ཡོད་རེད། དེ་འདྲ་ཅིག་བསམ་བློ་ཅིག་གཏོང་བདེ་བ་ཡིན་ན་སྣང་ལ་མ་ངེས་ཟེར་གི་བཞག་ས་རག་གི་མ་རེད། ཁྱོད་ནི་གཉིས་ནས་སྣང་ལ་མ་ངེས་ལ་དེ་ནི་ངེས་པར་དུ་རྟོག་མེད་ཀྱི་ཤེས་པ་ཡིན་དགོས་མི་འདུག་ཟེར། རྟོག་པ་ལ་ཡང་སྣང་ལ་མ་ངེས་འདུག་ཟེར། དེ་འདྲ་ཡང་དཔྱོད་པ་མཛད་མཁན། དཔྱད་པར་མཛད་མཁན་དང་། བསམ་བློ་འཁོར་མཁན་ཡང་འདུག་ག་རེ་ཟེར་ཀྱང་སྣང་ལ་མ་ངེས་ལ་ངེས་པར་དུ་དེ་ནས་རྟོག་མེད་ཀྱི་ཤེས་པ་ཡིན་དགོས་ས་ཁ་ཟེར་གི་མི་འདུག་སྣང་ལ་མ་ངེས་ཟེར་དུ་མ་གཏོགས་པའི་སྣང་ལ་མ་ངེས་ཟེར་སྣང་བ་གང་ཞིག་ལ་ཡུལ་མ་ངེས་པ་ཟེར། ད་འགྲེལ་བཤད་ཀྱི་སྟེང་ནས་སྒྲ་དོན་གྱི་སྟེང་ནས་བསམ་བློ་གཏོང་ཀྱང་དེ་སྣང་ལ་མ་ངེས་ལ་དེ་ནས་རྟོག་པ་ཡང་ཆོག་གི་འདུག་ཟེར། ཨོ་འདུག་ཟེར་ན། བསམ་བློ་སྐོར་མཁན་ཐུགས་བསམ་བཞེས་མཁན་ཟེར་ན་འདྲ་མི་འདུག་མདོ་ཚོགས་ལ་མཁན་དང་འདྲ་ཅིག་ཡང་ཡོད་རེད། གང་ལྟར་ད་རང་ལུགས་ལ་སྣང་ལ་མ་ངེས་ལ་གང་ལྟར་རྟོག་མེད་ཤེས་པ་ཅིག་དགོས་ཀྱི་རེད། འདུག་ཟེར་ན་ཤེས་པ་ཡིན། གང་ལྟར་ང་ཚོ་ད་འདི་སྣང་ལ་ད་ལྟ་དེ་བློ་རིག་བདུན་གྱི་ཐ་སྙད་དེ་བོད་གངས་ཅན་ལྗོངས་ནས་མཛད་པ་ཡིན་པ། དེ་ཡང་ཐོག་མར་མཛད་མཁན་དེ་ཕྱྭ་པ་ཆོས་ཀྱི་སེང་གེ་ཡིན་པ། དེ་བློ་རིག་བདུན་དེ་ཡང་རིམ་པ་བཞིན་དུ་ཀྱི་གོ་རིམ་མཐར་ཆགས་སུ་ཀྱི་སྔ་མ་སྔ་མ་ལ་དེ་ནས་ཚང་མ་ཚང་མ་སྔ་མ་སྔ་མ་ལ་ཡང་འབྲེལ་ཆགས་པ། དེ་འདྲ་ཅིག་གནང་གི་ཅིག་ཡོད་བསྡད་པ་ཅིག་རེད་ཤག་མཐའ་མ་དེ་ལ་ད་ཅིག་དགོས་ཡ་གནད་དོན་ཅིག་སྣང་ལ་མ་ངེས་དེ་དྲང་ཡ་དང་སྣང་ལ་མ་ངེས་དེ་ལ་རྟོག་པ་དང་རྟོག་མེད་ཡིན་དགོས་ཡ་ལ་དཔྱད་པར་མཛད་ཡ་དཔྱད་ཀྱི་ཟེར་ན་འདྲ་འདུག་ཟེར་ན་ལྷ་བདེ་བ་འདྲ་ཅིག་མཐོང་གི་ཡོད།